ད་རིང་འདི་ང་རང་ཚོ་བོད་ཕྱི་ནང་གཉིས་ལ་བཞུགས་པའི་ཨ་ནི་སྤུན་ཟླ་སེར་སྐྱ་མི་རིགས་ཚང་མ་ལོག་ལ་ཡང་ཞུ་ཡ་ལ། ད་རིང་བོད་ཤིང་ལུག་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་ཨ་ནི་ཚང་མ་ལོག་ལ་ཡང་མཛའ་ཞིང་བརྩེ་བའི་འཚམས་འདྲི་དང་འབྲེལ་བའི་ཐོག་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཡོད་ཟེར་ཞུ་ཡ་དང་། ཨ་ནི་ལོ་གསར་པ་འདིའི་ནང་ལ་ཡ་ད་ང་རང་ཚོ་ཚང་མ་ལོག་གི་འདོད་པ་ནང་བཞིན་གྱི་ཨ་ནི་འགལ་རྐྱེན་བར་ཆད་ཞི་ཡག་དང་། མཐུན་རྐྱེན་ལེགས་ཚོགས་རྒྱས་ཡག་ཨ་ནི་བསམ་པའི་དོན་ཐམས་ཅད་ཆོས་བཞིན་དུ་འགྲུབ་ཡག་དེ་འདྲས་ཀྱི་ཕ་གི་ད་སྨོན་ལམ་ཞུ་གི་ཡོད། གཙོ་ཆེ་ཤོས་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་སེམས་རྒྱུད་དུལ་ཡག་སེམས་རྒྱུད་བཟང་པོ་ཡོང་ཡག་ལ་ཡ་ཨ་ནི་གང་གས་ཕན་ཚུན་འབད་བརྩོན་བྱས་པ་ཡིན་ན་ཨ་ནི་ཁོ་རང་རང་བཞིན་གྱིས་ཡོང་ཐུབ་ཐུབ་པ་རེད། དེ་འདྲ་ཡིན་དུས་ཙང་ནི་དེ་འདྲའི་སེམས་རྒྱུད་དུལ་ཡག་ལ་ཆེད་དུ་ཨ་ནི་ད་ག་སོ་རེད། འགྲོ་བ་ལྷ་དང་བཅས་པའི་གི་ཕན་བདེ་མ་ལུས་པའི་འབྱུང་བའི་གཞི་རྩ་སངས་རྒྱས་ཀྱི་བསྟན་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནི་ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་པ། སངས་རྒྱས་ཀྱི་བསྟན་པ་རྒྱས་དང་མི་རྒྱས་ཡ་ཟེར་ཡ་དེ་ཨ་ནི་གཙོ་བོ་བསྟན་འཛིན་གྱི་སྐྱེས་བུ་བླ་མ་དང་དམ་པ་རྣམས་ཀྱི་ཨ་ནི་སྐུ་ཚེ་དང་མཛད་འཕྲིན་ལ་ཡང་རག་ལས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་ཨ་ནི་བསྟན་འཛིན་ཀུན་གྱི་གཙུག་རྒྱན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ད་ད་ལོ་དགུང་གྲངས་80་ཐམ་པ་ལ་ཡ་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དུས་དང་རྣམ་པ་ཀུན་ཏུ་བའི་༸གོང་ས་༸སྐྱབས་མགོན་ཆེན་པོའི་དེ་ནས་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཨ་ནི་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོར་བརྟན་ཅིང་རླབས་ཆེན་ཆོས་སྲིད་ཀྱི་ཕ་གི་ད་མཛད་འཕྲིན་མཐའ་དག་ཐུགས་བཞེད་བཞིན་དུ་འགྲུབ་ཐུབ་ཡག་ལ་ཡ་ཨ་ནི་གང་གས་ཕ་གི་ད་སྨོན་ལམ་རྒྱབ་ཡག་དང་། ཨ་ནི་སྨོན་ལམ་རྒྱབ་པ་ཙམ་དུ་མ་ཟད་པའི་གཙོ་ཆེ་ཤོས་ད་བླ་མའི་སྐུ་ཚེ་བརྟན་དང་མི་བརྟན་ཟེར་ཡག་དེ་ཨ་ནི་རང་རང་གི་ཕ་གི་ད་ཁས་བླངས་པའི་དམ་ཚིག་དང་སྡོམ་པ་སྲུང་ཡག་དེ་གྱད་ལ་རག་ལས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ནམ་ཞག་རྒྱུན་དུ་ང་རང་ཚོ་སྤྱིར་འགྲོ་བ་མི་ལྷག་པར་དུ་ཡང་ཅིག་ནང་པའི་ཆོས་བྱེད་དེའི་ནང་ནས་ཨ་ནི་ང་རང་མགོན་པོ་གང་གི་ཕ་གི་ཐུན་མོང་མ་ཡིན་པའི་གདུལ་བྱར་གྱུར་པ་ཨ་ནི་བོད་ཁ་བ་ཅན་རེད། ད་ག་ནང་བཞིན་ཅིག་ཧི་མ་ལ་ཡའི་རི་རྒྱུད་རེད། ཨ་ནི་ཅིག་ཆེན་པོ་ཧོར་གྱི་ད་མི་རིགས་སུ་བྱས་ཅིང་གང་ལྟར་མགོན་པོ་གང་ལ་ཡ་ད་དེ་བཞིན་ཉིད་ཀྱི་སྐྱབས་གནས་སུ་བྱེད་པ་ཚང་མ་ལོག་གི་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོས་ད་ཟབ་པ་དང་རྒྱ་ཆེ་བའི་བཀའ་སློབ་སྔ་རྗེས་ད་རབ་དང་རིམ་པ་མང་པོ་གནང་ཡོད། དེ་གྱད་དེ་ཡིན་ནི་ང་རང་ཚོའི་ཅིག་ཡིན་གཅིག་མིན་གཅིག་ཉིན་རེ་ཉིན་རེའི་མི་ཚེའི་ནང་ལ་ཡང་ཅིག་རྒྱལ་བ་རིན་པོ་ཆེའི་བཀའ་རེད་ཟེར་ནས་རྩ་ཆེན་པོ་བརྩིས་བྱས་ཅིག་ལག་པས་ཐལ་མོ་སྦྱར་མིག་དཔེ་བཟང་བཟང་བྱས་པ་ཙམ་མ་ཡིན་པའི་རྒྱལ་བ་རིན་པོ་ཆེའི་བཀའ་ག་རེ་གནང་ཡོད་རེད། དེ་གྱད་དེ་ང་ཚོས་མ་ཤེས་པ་ཤེས་པ་བྱེད་ཡ་དང་། ཤེས་ནས་ཨེ་ནི་རང་རང་གི་ཉིན་རེ་ཉིན་རེའི་མི་ཚེའི་ནང་ལ་ཡ་ཨེ་ནི་ཅིག་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་དེ་གྱད་དེ་ཨེ་ནི་རྒྱལ་བའི་བཀའ་དང་མཐུན་པ་ཅིག་ཡོང་གི་ཡོད་དམ་མེད་ཨེ་ནི་བརྟག་དཔྱད་བྱས། ཡོང་གི་ཡོད་པ་ཡིན་ན་ཨེ་ནི་དེ་ལ་ཡ་དགའ་བ་སྒོམ་རྗེས་སུ་ཡི་རང་བྱེད། ཡོང་གི་མེད་པ་ཡིན་ན་ཨེ་ནི་ག་རེ་ཡོང་གི་མེད་པ་ཡིན་ནའི་གང་ལྟར་ཅིག་ལུས་ཀྱི་རྣམ་འགྱུར་རེད། ངག་གི་སྨྲ་བརྗོད་རེད། བསམ་པའི་འཁྱེར་སོ་རེད། མདོར་ན་ཅིག་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་གང་དང་གང་ཡིན་པ་དེ་རྒྱལ་བའི་བཀའ་དང་མཐུན་པ་ཞིག་བྱུང་བ་ཡིན་ན། ཨེ་ནི་དངོས་གནས་དྲང་གནས་ཀྱི་ཚེ་འདི་གི་ག་སོ་རེད། རྐྱེན་བར་ཆད་ཟེར་ཡ་རེད། དེ་ལས་ལྷག་ཡོད་མ་རེད། སྐྱེ་བ་ཕྱི་མའི་ང་རང་ཚོའི་པའི་ལམ་རྒྱག་ཡ་དེ་ལས་ལྷག་ཅིག་ཡོད་མ་རེད། ཨེ་ནི་ཆོས་སྒྲུབ་ཡ་བླ་མའི་བཀའ་སྒྲུབ་པ་ལས་ལྷག་ཅིག་གི་ཨེ་ནི་ཆོས་སྒྲུབ་ཡ་ཟེར་ནས་ཟུར་དུ་ཁེལ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནི་དེ་གྱད་དེ་ཡིན་ནི་ང་རང་ཚོ་ཡིན་གཅིག་མིན་གཅིག་ཕ་གི་ད་སྙིང་གི་ཐིག་ལེར་བཅངས་ནས་ཨེ་ནི་ཇི་ལྟ་བ་བཞིན་དུ་སྒྲུབ་ཐུབ་པ་ཞིག་བླ་མའི་བཀའ་གསུང་ཅིག་ག་སོ་རེད། ད་ཅི་སྒྲུབ་ཞུས་ཅིག་གང་ལྟར་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་གྱུར་པ་ཞིག་བྱུང་བ་ཡིན་ན་ཨེ་ནི་བླ་མའི་སྐུ་ཚེ་ཡིན་ན་ཡང་བརྟན་གྱི་རེད། དེ་ལ་བརྟེན་ནས་ང་རང་ཚོའི་ངོས་ནས་ཅིག་བསོད་ནམས་ཀྱི་ཚོགས་ཡིན་ན་ཡང་དཔེ་རྒྱ་ཆེན་པོ་ཚོགས་རྫོགས་ཐུབ་ཡ་ཅིག་དང་། ཨེ་ནི་འདི་ཕྱིའི་ཕ་གི་ད་རེ་འབྲས་གང་དང་གང་ཡིན་ནའི་ཚང་མ་ལོ་རང་བཞིན་གྱིས་འགྲུབ་ཐུབ་པ་ཅིག་ཡོང་རྒྱུ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཚང་མ་ལོག་གི་པའི་ཐུགས་དབུས་སུ་བཅངས་ནས། དུས་དང་རྣམ་པ་ཀུན་ཏུ་ཨ་ནི་རྒྱལ་བ་རིན་པོ་ཆེས་ག་རེ་བཀའ་གནང་ཡོད་ཟེར་ན། གཙོ་ཆེ་ཤོས་སེམས་རྒྱུད་བཟང་པོ་བྱེད་དགོས་ཡ་དེ་ག་དུས་ཡིན་ནའི་གསུང་གི་ཡོད་པ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་པའི་སེམས་རྒྱུད་བཟང་པོ་བྱེད་དགོས་རེད། ཆོས་བྱེད་པ་ལ་ཡ་དང་པོ་སྔོན་ལ་ཡ་མི་ཡག་པོ་བྱེད་དགོས་རེད། མི་ཡག་པོ་ཟེར་ན་ག་རེ་རེད་ཟེར་ན། ཨ་ནི་སེམས་པ་བཟང་པོ་བྱེད་དགོས་རེད། ག་ཞུ་རེད། རང་གི་ལུས་ལ་དཔེ་བླངས་ན་གཞན་ལ་གནོད་པ་མ་བྱེད་ཅིག་ཟེར། རང་སོ་སོ་རང་ཉིད་ལ་ཅིག་ལུས་ཀྱི་ན་ཚ་དང་ ཅིག་སེམས་ཀྱི་སྡུག་བསྔལ་བྱུང་བ་ཡིན་ན་ཨེ་ནི་ག་ག་ཙག་གི་མི་བཟོད་པའི་མི་འདོད་པའི་ཁ་སོར་ད་ཅིག་ཡོང་གི་ཡོད་པ་དེ་ནང་བཞིན་སེམས་ཅན་དུ་གཏོགས་ཚད་ཚང་མ་ང་ཚོ་སྲོག་ཆགས་གྲོག་མཁར་ཚུན་ཆད་ནས་བྱས་པ་ཅིག་གིས་ད་གང་ལྟར་མིའི་ཕར་ཚང་མ་ལོག་ལ་ཡ་གཅིག་གྱུར་ཡོད་རེད། ང་རང་ཚོ་སོ་སོ་རང་ཉིད་ཕ་གི་བདེ་སྐྱིད་འདོད་པ་ནང་བཞིན་དུ་སེམས་ཅན་དུ་གཏོགས་ཚད་ཐམས་ཅད་ལོག་ཀྱང་བདེ་སྐྱིད་འདོད་མཁན་ཤ་སྟག་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་སོ་སོ་གཅིག་པོ་གི་ཅིག་བདེ་བ་སྡུག་བསྔལ་གྱི་དོན་དག་མ་ཡིན་པ། ད་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་སྐྱིད་པ་ཅིག་དང་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་བདེ་བ་ཅིག་དང་མི་འདོད་པའི་བར་གྱི་སྡུག་བསྔལ་ཞི་བ་ཅིག་གི་དེ་འདྲའི་གི་བསམ་པ་ཅིག་བཅང་ཐུབ་པ་ཡིན་ན་དེ་དངོས་གནས་དྲང་གནས་ཀྱི་བདེ་སྐྱིད་ཀྱི་རྩ་བ་དེ་ནས་ཚུགས་ཐུབ་ཀྱི་ཡོད་རེད་མ་གཏོགས་སོ་སོ་གཅིག་པོ་སྐྱིད་པ་ཅིག་དང་སོ་སོ་གཅིག་པོ་ཡག་ག་བྱུང་རོགས་བྱས་ན་བསམ་པ་ཡིན་ན་དེ་ལ་བརྟེན་ནས་ཨེ་ནི་བདེ་སྐྱིད་ཡོང་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་སེམས་རྒྱུད་བཟང་པོ་བྱས་བྱས་ཚང་མ་ལོག་གི་སེམས་རྒྱུད་བཟང་པོ་བྱེད་ཐུབ་པ་ཡིན་ན་ང་རང་ཚོ་མི་ཚེ་དོན་དང་ལྡན་པ་ཟེར། མི་ཚེ་དོན་དང་ལྡན་པ་ཟེར་ན་སོ་སོ་རང་ཉིད་ཡིན་ན་ཡང་སྐྱིད་པ། ཨེ་ནི་གཞན་ལ་ཡིན་ན་ཡང་ཕན་པ། དེ་འདྲ་ཞིག་བྱུང་བ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་ཕ་གི་མི་ཚེ་དོན་དང་ལྡན་པ་ཟེར་ཡ་ཅིག་ཡོང་གི་ཡོད་རེད། དེ་དང་དེ་འདྲ་ཡིན་དུས་ད་ལོ་གསར་པ་འདིའི་ནང་ལ་ང་རང་ཚོའི་གང་སོ་དམ་བཅའ་དེ་མ་སོང་ན་ག་འདྲ་ཞིག་བྱེད་དགོས་ཡོད་རེད་ཟེར་ན། ཨེ་ནི་དམ་བཅའ་འདི་ད་ང་མི་ཚེ་འདི་ཕ་གི་དོན་དང་ལྡན་པ་ཞིག་མི་ཚེ་ཡག་པོ་ཞིག་སོ་སོ་རང་ཉིད་ཡིན་ན་སྐྱིད་པ། སྤྱི་ཚོགས་ལ་ཡིན་ན་ཡང་ཕན་པ། གང་ག་ལོག་ཕ་གི་ང་ཚོ་འཇིག་རྟེན་འཛམ་གླིང་ཞི་བདེ་ཡོང་ཡ་ཤོག་ཟེར་གང་ག་སྨོན་ལམ་རྒྱབ། འཇིག་རྟེན་འཛམ་གླིང་ཞི་བདེ་ཡོང་ཡ་གི་དོན་དག་ལ་འབད་བརྩོན་མང་པོ་བྱེད་ཀྱི་ཡོད་རེད། བྱས་ཙང་འཛམ་གླིང་ཞི་བདེའི་རྩ་བ་དེ་སོ་སོ་རང་གི་སེམས་ནས་ཡར་བསྐྲུན་དགོས་ཡ་དེ་འདྲས་ཀྱི་ཉམས་ཁ་སོ་ད་ཉམས་ལེན་དུ་མ་སོང་བྱེད་མཁན་མི་ག་ཚད་མང་ང་བྱུང་བ་ཡིན་ན་ད་ག་ཙག་གི་ཡིན་འཛམ་གླིང་ཞི་བདེ་ཕ་གི་ད་འཕེལ་རྒྱས་ཡོང་ཐུབ་ཡ་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེ་དོན་ཨ་ནི་གང་ག་ལོག་གི་པའི་ཐུགས་ལ་བཅངས་ནས་ཕྱག་བཞེས་སུ་བསྟར་ཐུབ་པ་གནང་རོགས་གནང་ཞུ་རྒྱུ་ཡིན། དེ་སླར་ཡང་གང་ག་ལོག་ལ་ཡང་འཚམས་འདྲི་དང་འབྲེལ་བའི་ཐོག་ནས་ཡང་བསྐྱར་གང་ག་ལོག་ལ་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ།